སྐུ་ཡི་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་གི་བྱམས་བརྩེའི་ལོ་ལ་བཙུན་མ་རྣམས་ཀྱིས་བྱ་བ་དམིགས་བསལ་དེ་ག་རེ་བྱས་ཡོད་པ་རེད། འོ་འདི་ཐོག་ལ་བརྙན་ཐུང་ཅིག་བཟོས་ཀྱི་ཡོད། ལོ་ཡི་ནང་ལ་ངའི་འདི་ཤ་པང་ཡིན། और मैं आप सभी के सामने एक छोटी सी बात रखना चाहती हूँ। हमारे टिबेट ནི་མི་ཆ་བ་ར་སྙིང་ཐར་གི་ཆ་བ་ཚིག་འདྲ་འགྲོ་ཡོད། བྱམས་བརྩེ་ལོ་སྲུང་བརྩི་བྱེད་ཀྱི་ཡོད་པ་ཡིན་པ་སོང་ཙང་ད་ང་རང་གི་ཨ་མ་འཇུག་པ་དང་འདི་ཚོ་བློ་འཛིན་བྱེད་པའི་དམིགས་བསལ་དཀའ་ངལ་དང་འདི་འཕྲད་མ་མྱོང་། སྐུ་ཡི་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་སྨོན་འདུན་ཞུ། རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁོང་སྐུ་ཚེ་ཁྲི་ལོ་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཨ་ནི་དེ་རིང་གི་གུས་མོའི་བརྙན་ཐུང་དེ་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དགོས་དོན་བསྟུན་ནས། ཨ་ནི་ང་ཚོའི་གི་བྱམས་བརྩེའི་ལོ་ལ་བཙུན་མ་རྣམས་ཀྱིས་བྱ་བ་དམིགས་བསལ་དེ་ག་རེ་བྱས་ཡོད་པ་རེད། འོ་འདི་ཐོག་ལ་བརྙན་ཐུང་ཅིག་བཟོས་ཀྱི་ཡོད། ཡིན་དུས་ག་ལ་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡང་ལ་སྤྲོ་བོ་བྱུང་རེ་བ་ཡོད། ད་ལྟ་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡང་ལ་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་དེ་རྣམ་པ་ཚང་མ་ཡང་ལ་གང་མང་མང་ཕན་ཐོགས་བྱུང་བ་དང་གང་མང་མང་ཨ་ནི་ཕར་ཚུར་བཏང་ཡོད་པའི་རེ་བ་ཡོད། ལོ་ཡི་ནང་ལ་ཟེར་ཡང་ང་ཚོ་གོང་ས་མཆོག་གི་གོ་སྟོན་ལ་ཨ་ནི་ང་ཚོ་གོང་ས་མཆོག་གི་ཕོ་བྲང་ལ་ཨ་ནི་ཚོན་བཏང་ག་ཕྱིན། ཨ་ནི་གོང་ས་མཆོག་གི་གོ་སྟོན་ལ་ཨ་ནི་ང་ཚོ་རྒྱུ་ངོ་ཐོག་རྒྱན་སྤྲད་པ་ཡིན། ཨ་ནི་ང་ཚོ་ད་ལོ་ལོ་དེ་ལ་ཡ་གུང་སེང་ལ་ཕྱིན་ནས་ཨ་ནི་ཕ་མ་གཉིས་ལ་ཨ་ནི་རོགས་པ་བྱས་ཡིན། བྱམས་བརྩེ་ལོ་ཡི་ནང་ལ་ངའི་འདི་ཤ་པང་ཡིན། ཨ་ནི་འདི་རྒྱུ་ཡག་པོ་སྤྲད་ཡིན། འདི་ཨ་ནི་འདི་ཨ་ནི་ང་གཙུག་ལག་ཁང་ལ་འདི་གཙུག་ལག་ཁང་ཕོ་བྲང་ལ་ཁྱེར་ཡབ་ཡིན། ཨ་ནི་ཡང་འདི་དགེ་བ་མང་པོ་བསགས་ཡིན། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངས་བྱམས་བརྩེ་ལོ་ལ་བྱ་བ་དམིགས་བསལ་དེ་འཛིན་གྲྭ་མཉམ་དུ་བྱ་སྒོ་ཕྱིན་ནས་དེ་འཛིན་གྲྭ་ལ་ཡག་པོ་བྱས་ནས་ཕྱིན། ནང་ལ་ཕྱིན་ནས་ཕ་མ་གཉིས་ལ་རོགས་པ་ཡག་པོ་བྱས་ཡིན། नमस्ते और བཀྲ་ཤིས་བདེ་ལེགས། आज हमारे पावन पावन दलाई लामा जी के जन्म उत्सव पे मैं उनके दीर्घ आयु एवं स्वस्थ जीवन के लिए प्रार्थना करती हूँ और मेरी हमेशा यही प्रार्थना होगी कि वो हमेशा स्वस्थ रहे और हमें हमेशा हमेशा की तरह हमें करुणा की मार्ग दिखाते रहे। ད་ལོ་གུས་མོ་གི་བྱ་བ་གཙོ་བོ་བྱས་དེ་ག་རེ་རེད་ཞུ་བ་ཡིན་ན། ང་རང་གི་ཨ་ནི་ག་རེ་ཟེར། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་དཔེ་ཡར་རྒྱས་བཏང་ཡ་གི་གཙོ་བོ་ཆ་ཤས་བཟུང་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ལུས་ངག་ཡིད་གསུམ་གྱི་ཐོག་ནས་གཞན་ལ་འཚེ་བ་བྱེད་ཡ། འཚེ་བ་མ་བྱེད་ཡ། འཚེ་བ་ལ་དེ་ཡིན་གཅིག་མིན་གཅིག་མེ་མདའ་འཁྱེར་ནས་འགྲོ། གྲི་འཁྱེར་འགྲོ་མ་རེད། སོ་སོ་གི་རྒྱུད་ཀྱི་ཨ་ནི་སྤྱོད་པ་གིས་མི་གཞན་དག་ལ་ཨ་ནི་འཚེ་བ་བྱེད་ཡ་ཡོད་རེད་ར། འཚེ་བ་ག་འདྲ་བྱེད་ཀྱི་ཡོད་རེད། མི་གཞན་དག་ལ་ཨ་ནི་ག་ལབ་དགོས་རེད། མི་བདེ་བ་བཟོ་ཡ་དང་། སེམས་པ་ལ་ཡིན་ན་སེམས་པ་ཨ་ནི་སེམས་པ་སྐྱོ་བཅུག་ཡ་དང་། འདི་འདྲའི་འདྲ་མི་འདྲ་ཡོད་རེད། ད་མང་པོ་ཞིག་ཡོད་རེད། ད་དེ་བཤད་མི་དགོས་བྱས། ཨ་ནི་ང་རང་ཡིན་དུས་སྐབས་སུ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་སྤྱོད་པ་ཡག་པོ་བྱེད་ཡ་དེ་ག་རེ་བྱས་ན་ང་རང་གི་ཆ་ཤས་གཙོ་བོ་དེ་བཟུང་ཡོད་རེད་ཞུ་བ་ཡིན་ན། བྱམས་བརྩེ་ལོ་ནང་ལ་གང་ཡིན་ཞེ་ན། ང་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཅིག་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་ཨ་ནི་མི་རང་གཞན་གཉིས་ཀ་ལ་ཨ་ནི་བཀྲ་མི་ཤིས་པ་དང་སྡུག་བསྔལ་མང་པོ་ཞིག་ཡོང་གི་འདུག་ར། ཡིན་དུས་སྐབས་ལ་ང་རང་གི་ཆ་ཤས་དེ་དང་ད་ང་གི་སྤྱོད་པ་དེ་བྱེད་སྟངས་མ་འགྲིག་ན་དངོས་གནས་འགྲིག་གི་མི་འདུག་ཟེར་ང་རང་ཚོར་སྣང་ཤུགས་ཆེན་པོ་སླེབས་སོང་ར། ཡིན་དུས་སྐབས་ལ་ང་རང་གི་ཞེ་པོ་ཞེ་པོ་ད་ལྟ་ལྟ་བུ་ཆ་བཞག་ན་ང་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་སྟངས་དེ་རྒྱས་ཤིང་རྒྱས་པ་དང་ཟབ་ཞིང་ཟབ་པ་ད་དེ་ནས་བྱེད་ཤེས་མེད། ང་རང་གང་ཤེས་པ་དེ་ཨ་ནི་མ་ཤེས་པ་ཡིན་ན་ང་རང་གི་སྦྱང་ཐབས་ཀྱི་འབད་བརྩོན་མང་པོ་བྱས་ཡིན་ར། སྐད་ཆ་ག་ནས་བཤད་དགོས་རེད། རྣམ་འགྱུར་ག་ནས་བསྟན་དགོས་ཡོད་རེད། ཨ་ནི་བསམ་བློ་བཏང་སྟངས་ག་འདྲ་ཞིག་རེད། བསམ་བློ་ཡག་ག་བྱས་ནས་བཏང་ཡ་དེ་དཔེ་གལ་ཆེན་པོ་བྱས་ཡིན། ག་རེ་དོ་སྣང་དཔེ་ཤུགས་ཆེན་པོ་བྱས་ཡིན། དེ་ཡང་རྒན་པ་གཅིག་པོ་མ་ཡིན་པར་རྒན་གཞོན་བར་གསུམ་ལ་ཨ་ནི་སྤྱོད་པ་ཡག་པོ་སྟོན་ཡ་དང་དེ་འདྲ་ཞིག་ཐོག་ནས་དཔེ་ཨ་ནི་དོ་སྣང་ཤུགས་ཆེན་པོ་བྱས་ཡིན། ཐོག་མ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་དུ་བརྟན་པ་དང་། ཨ་ནི་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་ལམ་དང་བཅས། ཐོག་མར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་ད་འཁྲུངས་སྐར་གྱི་ལས་རིམ་དང་འབྲེལ་བའི་རང་གི་དྲི་བ་དེ་ག་རེ་ཟེར་ན། ད་ལོ་ད་གཙོ་བོ་དེ་ལོ་ཧྲིལ་པོ་བྱམས་བརྩེའི་ལོ་ཡིན་པ་ཡིན་ཙང་། ད་ཁྱེད་རང་གི་ངོས་ནས་བྱམས་བརྩེའི་ལོ་དེ་ཆ་ཤས་སུ་བླངས་ནས་སྲུང་བརྩི་ག་འདྲས་སེ་ཞུ་ཡིན་ལབ་ཡ་དེ་དྲི་བ་དེ་རེད། ཨ་ནི་དེ་དུས་སྐབས་སུ་ད་གཙོ་བོ་ངའི་ངོས་ནས་ད་ཆ་ཤས་སུ་བླངས་ནས་ད་སྲུང་བརྩི་ཞུ་གཙོ་བོ་དེ་ད་ང་ཚོ་དེ་དགོན་པའི་གི་ནི་ཚོགས་རེད། ཆོས་ར་རེད། འཛིན་གྲྭ་རེད། དེ་ཚོ་གཙོ་བོ་ད་དགོངས་པ་ཞུ་མི་དགོས་པ་ཐབས་ཤེས་བཏང་ཡ་དང་། ཚོགས་དེ་ཚོ་དང་ཆོས་ར་དང་འདི་ཚོ་ད་མ་ཤེས་ཡ་ཐབས་ཤེས་བཏང་ཡ། ཨ་ནི་སོ་སོ་གང་ཐུབ་ཐུབ་འགྲོ་ཡ་དང་། ཨ་ནི་ཆོས་ར་ཡིན་ན་ཡང་ཅིག་སོ་སོ་རྟགས་གསལ་བཏང་ཡ་རེད། ད་ ཨ་ནི་གཞུང་ཀློག་ཡ་རེད་དེ་ཚོ་སྔོན་མ་དང་མི་འདྲ་བ་ད་ལོ་ད་ཨ་ནི་ཤུགས་བརྒྱབ་ནས་ཨ་ནི་དེ་འདྲ་ཞིག་བྱས་ཐུབ་ན་ཡག་པོ་འདུག་བསམ། དེ་འདྲས་དེ་བྱས་གཙོ་བོ་ད་དེ་འདྲས་རེད། ཨ་ནི་དེ་དང་ཨ་ནི་ད་འཛིན་གྲྭ་ཡིན་ན་དཔེ་ཁྲིད་འཛིན་གྲྭ་དང་ང་ཚོ་སྐད་རྒྱ་འཛིན་གྲྭ་ཁ་ཤས་ཤིག་ཐོན་དུས་སྐབས་སུ་ད་ལྷག་པར་དུ་དཔེ་ཁྲིད་འཛིན་གྲྭ་དེ་ཚོ་ད་ད་ལོ་ལོ་དེ་དཔེ་ཁྲིད་འཛིན་གྲྭ་མ་ཆད་པ་བྱས་ནས་འགྲོ་ཐུབ་ཡ་དང་ཨ་ནི་ཆོས་ར་ཡ་གཅིག་མ་ཆད་པ་ཚོགས་ཡ་ད་མ་ཆད་པ་བྱས་ནས་དེ་འདྲས་ཞིག་གི་འགྲོ་ཐུབ་ཡ་བྱུང་ན་ཡག་པོ་འདུག་བསམ་ཡག་པོ་ཡོད། གཙོ་བོ་གཙོ་བོ་ད་ང་རང་གི་ཆ་རྐྱེན་བླངས་ནས་སྲུང་བརྩི་ཞུ་བ་གཅིག་དེ་རེད་ར། གོང་ས་མཆོག་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བྱམས་བརྩེ་བློ་ཡི་ནང་དུ་ཁོ་མོའི་བྱ་བ་ག་རེ་བྱེད་ཡིན་ཞུ་བ་ཡིན་ན། ད་དང་པོ་དང་པོ་ནི་བྱམས་བརྩེའི་བློ་ཡི་དེ་ར་གལ་ཆེན་པོ་ག་རེ་རེད་ཟེར་ན་རེད། ང་ལ་ཡིན་ན་གལ་ཆེན་པོ་ག་རེ་རེད་ཟེར་ན། གལ་སྲིད་ན་ད་ང་ཚོ་ཉི་མ་རྟག་པར་ང་ཚོ་བྱ་བ་ལུས་ངག་ཡིད་ཀྱི་བྱ་བ་ང་ཚོ་ག་རེ་བསམ་བློ་བཏང་ན་ག་རེ་བཤད་ན་ག་འདྲས་མི་གཞན་པ་ལ་ལྟ། ང་ཚོ་ག་འདྲས་ང་ཚོ་རྣམ་འགྱུར་ལ་སོགས་པ་ཚང་མ་ང་ཚོ་ནམ་རྒྱུན་རྣམ་དབྱེ་བཏང་གི་ཡོད། ང་ཚོ་ཕ་ཡུལ་མེད་པའི་ཐོག་ནས་ད་རང་ང་ཚོ་བྱ་བ་ག་རེ་བྱས་ན་ང་ཚོ་ཆེ་ཤོར་འགྲོ་གི་འདུག་ཡིན་ན་ཡང་ད་གཙོ་བོ་གཙོ་བོ་ང་ཡིན་ན་ད་ལོ་ངའི་བྱ་བ། ངའི་ལུས་ངག་ཡིད་ཀྱི་གསུམ་གྱི་བྱ་བ་ང་དཔེ་མང་པོ་དོ་སྣང་བྱེད་ཡིན་ར། དཔེར་ན་ད་ག་འདྲས་ངས་ལན་བརྒྱབ་ཡིན་ར། ཨ་ནི་མི་གཞན་པ་རེ་བ་བརྒྱབ་པ་ཡིན་ན་འདྲ་ཡང་མིན་ན་འབྲེལ་བ་བཟོ་པའི་དེའི་ཚེ་ངས་ག་འདྲས་འབྲེལ་བ་བཟོ་ཡིན་ར། དེ་གཅིག་བྱས། དེ་ལས་གཞན་པ་ཡང་གཙོ་བོ་གཙོ་བོ་ནི་དཀའ་ངལ་བྱུང་པའི་དེའི་ཚེ། དཀའ་ངལ་བྱུང་པའི་དེའི་ཚེ་ང་ག་འདྲས་དོ་ལེན་བྱེད་ཡིན་ར། ནམ་རྒྱུན་ག་འདྲས་དོ་ལེན་བྱེད་ཀྱི་ཡོད། ཨ་ནི་གཙོ་བོ་གཙོ་བོ་གལ་སྲིད་རླུང་ལངས་ན་ཡིན་ན་འདྲ་ཡང་མིན་ན་ང་རྒྱལ་ཟ་ཡ་ཡིན་ན་འདྲ། ང་རྒྱལ་སྐྱེ་ཡ་ཡིན་ན་འདྲ་ཡང་མིན་ན་ཕྲག་དོག་ཟ་ཡ་ག་རེ་ཡིན་ན་འདུག་ང་ཚོ་འདོད་ཆགས་ལངས་ན་ག་རེ་ཡིན་ན། ད་དེ་སྐབས་སུ་པ་ཕ་ནི་གཙོ་བོ་གཙོ་བོ་ནི་ཨོབས། ད་ལྟ་ཡང་བསྐྱར་ཨ་ནི་འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ཟེར་ར། ཨ་ནི་ལན་ག་འདྲས་བརྒྱབ་ཡིན་ར། ཨོ་ད་ཡག་པོ་རང་མི་འདུག་ཟེར་ར། ཨ་ནི་གང་མགྱོགས་པོ་མགྱོགས་པོ་ནི་འགྱོད་པ་སྐྱེ་དང་ཏིས་ནས་དང་འདུག་ཤ་དེ་ཏིས་ནོར་བཅོས་ཡ་ངས་ཐབས་ཤེས་དཔེ་མང་པོ་ད་ལྟ་བཏང་ཡིན་ཡོད། འདི་མ་སོང་ས་ལོ་ངོ་མ་ལས་ཨ་ནི་ད་ལོ་གལ་སྲིད་བསྡུར་ན། འདི་དངོས་གནས་བྱ་བ་ཁེར་ཆ་སྡུག་བསྔལ་བྱེད་སྟངས་ཏིས་དྲག་རུ་འགྲོ་སོང་སོང་། ངས་འདི་དངོས་གནས་ཨ་ནི་གང་ཐུབ་ཐུབ་ཟིན་གྱི་ཆེད་ད་བྱས། བུ་མོས་དེ་རིང་ད་བྱམས་བརྩེའི་ལོ་ལ་ང་རང་གི་ཕྱོགས་ནས་ད་སྲུང་བརྩི་ག་རེ་ཞུ་ཡིན་ཞུ་བ་ཡིན་ན། ཨ་ནི་ཐོག་མ་དེ་ལ་ད་བྱམས་བརྩེའི་ལོ་ཡི་འགོ་ད་ལོ་ཡི་ཐོག་མ་དེ་ལ་ད་རང་ཅག་གི་དགོན་པའི་གོ་སྒྲིག་གནང་ནས་ཨ་ནི་ཁོང་གི་བཞུགས་སྒར་ཕོ་བྲང་གི་གྱང་དང་ཨ་ནི་ག་རེ་གར་ཚུལ་ཞུ་ཡ་འདི་གོ་སྒྲིག་གནང་བ་བཞིན་དུ་ཨ་ནི་ང་རང་ཡང་དགོན་པ་དང་ལྷན་དུ་དེ་ན་ཕྱིན་ཡིན། ཨ་ནི་མཉམ་གར་ཚུལ་ཞུ་བའི་སྐབས་སུ་ད་དམིགས་བསལ་ཚོར་བ་ག་རེ་བྱུང་སོང་ཟེར་ཞུ་བ་ཡིན་ན། ད་ད་ལྟ་བར་དུ་འདྲའི་གོ་སྐབས་རག་ཡོད་མ་རེད། ད་འདི་ཉིན་མོ་འདི་ལ་དམིགས་བསལ་གྱི་ཚོར་སྣང་ད་གོང་ས་མཆོག་ལ་ཨ་ནི་ང་རང་གིས་དངོས་སུ་ཞབས་ཕྱི་ཞུ་གི་ཡོད་བསམ་པའི་ཨ་ནི་ཀུན་སློང་འཁྱེར་ནས་ཕྱིན་ཡིན་ར། ཨ་ནི་འདི་ཉིན་མོ་འདི་ལ་ཨ་ནི་ད་འདི་འདྲའི་གོ་སྐབས་རག་པ་འདི་ཧ་ཅང་སྐལ་བ་བཟང་པོ་རེད་བསམ་བྱས་ང་རང་གིས་གང་ཐུབ་ཐུབ་ཨ་ནི་ཧུར་ཐག་འབད་ཐག་བྱས་ནས་བཀའ་དྲིན་ཞུས་པ་ཡིན། और मैं आप सभी के सामने एक छोटी सी बात रखना चाहती हूँ। हमारे टिबेटन कैलेंडर के हिसाब से इस साल करुणा यानी कंपैशन का साल था, साल है। तो मैंने हमेशा यही सोचा कि इस साल कि मैं कुछ अपने हिसाब का कुछ अच्छा काम करूं। तो मैंने हमेशा अपने इर्द गिर्द को साफ रखा और दूसरों की मदद की और दूसरों को हमेशा ऊपर रखा इस साल स्पेशल। और मैंने यही सोचा और मैंने यही ठाना है कि अगर मैं किसी की मदद कर पाऊँ या ना पाऊँ, लेकिन किसी को दुख देने का मैंने नहीं सोचा। तो इस साल मेरा साल ऐसे ही बीता और ये भी हमारे पावन पावन दलाई लामा जी की कृपा से मैं कुछ ऐसा कर पाई। उनको मैं ये अपनी तरफ से उनको धन्यवाद कहना चाहती हूँ। Like everyone, today most of the people of this world come together with grateful and joyful heart to celebrate the birthday of one of the most remarkable soul ever to walk this world, His Holiness the 14th Dalai Lama. On the most sacred and blessed day, I, on the behalf of all the followers of His Holiness the 14th Dalai Lama, offer our best wishes to live long, perfect health and boundless happiness. May his radiant smile continue to bring happiness and warmth to every corner of this world. And may his precious presence remains with us for many, many years to come. And we are truly fortunate to live in the same time as such a compassionate and extraordinary being. ཨ་ནི་ད་གཞན་པ་ང་རང་གི་ངོས་ནས་ད་ བྱམས་བརྩེ་ལོ་ཆ་ཤས་བླངས་པ་དང་ང་རང་གི་བྱམས་བརྩེ་ལོ་ཆ་ཤས་བླངས་ནས་སྲུང་བརྩི་ཞུ་ཡ་ལས་རིམ་གཅིག་ག་རེ་ཟེར་ན་གཙོ་བོ་ད་ཟླ་ཉིན་རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་ཀྱི་ངོས་ནས་དེ་གཞུང་ཆེན་བློ་འཛིན་གྱི་ལས་རིམ་ནང་མཉམ་ཞུགས་བྱས་ནས་དེ་ནས་ནས་མཛོད་རྩ་བ་གསར་བཞེངས་བྱས་ད་བློ་འཛིན་བྱེད་ཡ་ཞེས་འདི་སྒང་ལ་ཅིག་འབྲེལ་བ་ཐོན་ཚོད་ཐོན་ཚེ་སྐྱོར་སྦྱང་ལ་སོགས་པ་དང་ཨ་ནི་གཞུང་ཆེན་གཞན་པ་བློ་འཛིན་བྱས་ནས་ད་གཙོ་བོ་མཛོད་རྩ་བ་གསར་པ་སྦྱང་འདི་སྒང་ལ་གཞན་པ་སྔོན་མ་སྦྱང་བཞག་རྒྱུ་ཞིག་ཡོད་དེ་ཚོ་སྐྱོར་སྦྱང་བྱེད་ཡ་ལ་སོགས་པའི་ཚོང་འབྲེལ་གྱི་ད་དཔེ་ཆ་ད་གཞུང་དཔེ་ཀློག་བྱེད་ཡ་རེད་ཨ་ནི་བློ་འཛིན་བྱེད་ཡ་རེད་ག་རེ་ལ་འོ་གཙོ་བོ་གཅིག་ངས་ཆ་ཤས་བླངས་པ་གཅིག་དེ་རེད་ཟེར། དེ་ག་ལ་ཡང་དེ་ག་ལ་ཡང་དཔེར་ན་ནི་ངའི་ཆ་བ་ར་ཉིན་ལྟར་གྱི་ཆ་བ་འཛིན་གྲྭ་འགྲོ་ཡ་དང་ཆོས་ར་འགྲོ་ཡ་དང་ཟེར་ཨ་ནི་ཚོགས་ལས་ཀ་ག་རེ་ཡིན་ན་ར་དཔེར་ན་ད་ལྟ་འཛིན་གྲྭ་ཁྲིད་ཡ་འཛིན་གྲྭ་བསླབ་ཡ་ར་ག་རེ་ཡིན་ན་ལས་ཀ་ག་རེ་བྱེད་ན་དགོན་པའི་ནང་ལ་ལས་ཀ་ག་རེ་བྱེད་ན་དངོས་གནས་ནི་ཀུན་སློང་དཔེ་བཏང་དགོས། ཀུན་སློང་དཔེ་ཚང་མ་ཚ་རྐྱང་འགྱེལ་ནས་ད་ག་རང་ཕར་འགྲོ། གལ་སྲིད་ཨ་ནི་འཛིན་གྲྭ་ཞུགས་པའི་དེའི་ཚེ་ར་ད་ག་རེ་ཧ་གོ་ན་ཧ་མ་གོ་ན་ནི་གང་ཐུབ་ཐུབ་མ་འོངས་པ་དངོས་གནས་ཨ་ནི་ཕེར་ས་ད་ཨ་ནི་ཐར་པ་གི་རྒྱུ་སྒྲུབ་ཡ་གང་མགྱོགས་པོ་ནི་སྒྲུབ་ཡ་ཆེད་དུ་ཟེར་ད་ང་དངོས་གནས་ད་ང་འཛིན་གྲྭ་ཞུ་ཡ་ཡིན། དེ་མ་ཟད་དཔེར་ན་ལས་ཀ་ཡ་མེད་ན་འཛིན་གྲྭ་ག་རེ་ཡིན་ཆོས་ར་ཕར་འགྲོ་ན་ར་ད་དངོས་གནས་ག་རེ་བྱེད་ན་ད་གང་ཐུབ་ཐུབ་གང་ཐུབ་ཐུབ་དེ་མ་འོངས་པ་མི་གཞན་མ་ནས་རོགས་པ་བྱེད་ཡ་དང་ད་ལྟ་གནས་སྐབས་ཀྱི་རིང་ལ་ད་ངའི་ཁོར་ཡུག་ར་ངའི་ཁོར་ཡུག་ངའི་སྤྱོད་པ་ཡར་རྒྱས་འགྲོ་ཡ་དང་ངའི་སྤྱོད་པ་སྡུག་ཅག་ཡ་མེད་ན་ངའི་གོམས་གཤིས་སྡུག་ཅག་ཉུང་རུ་བཏང་ཡ་ཆེད་དུ་ཟེར་ཨ་ནི་གང་ཐུབ་ཐུབ་སྐབས་སྐབས་ལ་ནི་གལ་སྲིད་ད་རོགས་པ་བྱེད་མ་ཐུབ་ན་ཡིན་ད་ཡིན་ད་ཡིན་ག་དུས་ཡིན་ན་གོང་ས་མཆོག་འདི་གསུང་གི་འདུག་ཨ། གལ་སྲིད་ཨ་ནི་རོགས་པ་བྱེད་མ་ཐུབ་ན་ཨ་ནི་གནོད་པ་མ་བྱེད་གསུང་གི་འདུག་ཨ། དེ་ནང་བཞིན་ང་དཔེ་དཔེ་དཔེ་མང་པོ་ཨ་ནི་དྲན་གྱི་འདུག་དངོས་གནས་དངོས་གནས་དྲན་གྱི་འདུག་ག་རེ་བྱས་ནས་ཟེར་ན་སྐབས་སྐབས་ལ་ང་ཚོ་རླུང་ལངས་ནས་ཡིན་ན་འདྲ་ཡང་མིན་ན་དྲ་གྲོགས་ཀྱི་ན་ག་རེ་ཡིན་ན་ར་ང་ཚོ་ཨ་ནི་ཚིག་སྡུག་ཅག་ལབ་ཡོད་རེད། ཡང་མིན་ན་རྣམ་འགྱུར་ཨ་ནི་གདོང་པ་ནག་པོ་བསྟན་ལ་སོགས་པ་འདུག་ཨ། འོ་དེ་གང་ཐུབ་ཐུབ་ང་ཨ་ནི་གཟབ་གཟབ་ད་བྱེད་ད་བྱེད་ཡིན་ཡོད། ད་ལོ་གཙོ་གཙོ་དམིགས་བསལ་ཨ་ནི་ད་ལོ་ད་བྱེད་ད་བྱེད་ཡིན་ཡོད། ཨ་ནི་གཉིས་པ་དེ་ལ་ཨ་ནི་གོང་མ་ག་རེ་བྱེད་ཡིན་ཞུ་ན་ཨ་ནི་ད་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ད་ལྟ་གཞུང་ཆེན་བློ་རྒྱུགས་ཕུལ་ཡས་ཀྱི་གོ་སྐབས་གནང་བ་བཞིན་དུ་ཨ་ནི་ང་རང་ཡང་འདི་ནང་ལ་ཨ་ནི་འཛུལ་ཞུགས་བྱས་པ་ཡིན། ཨ་ནི་འདི་དུས་བློ་རྒྱུགས་ག་རེ་ཕུལ་བ་ཡིན་ཟེར་ན་ཨ་ནི་ད་ང་རང་གི་རྟེན་འབྱུང་མངོན་རྟོགས་རྒྱན་དང་ཨ་ནི་དབུ་མ་རྩ་བ་དེ་ཕུལ་བ་ཡིན་ར། དབུ་མ་འཇུག་པ། ཨ་ནི་འདི་ནམ་རྒྱུན་ཡིན་ན་ད་བློ་འཛིན་ཅིག་འདི་ཉོབ་གནང་མཁན་དང་འདི་བྱུང་མྱོང་ཡོད་རེད། ཡིན་ན་ཡང་ད་འདི་ད་ལྟ་ད་ག་རེ་ཟ། བྱམས་བརྩེ་ལོ་སྲུང་བརྩི་བྱེད་ཀྱི་ཡོད་པ་ཡིན་སོང་ཙང་ད་ང་རང་གིས་དབུ་མ་འཇུག་པ་དང་འདི་ཚོ་བློ་འཛིན་བྱེད་དུས་དམིགས་བསལ་དཀའ་ངལ་ད་འདི་འཕྲད་མ་མྱོང་བ། ཨ་ནི་གང་ཐུབ་ཐུབ་ཀྱིས་ང་རང་གི་བློ་འཛིན་ཧུར་ཐག་འབད་ཐག་བྱས་ནས་ད་དགུན་ཁའི་གུང་སེང་ཡིན་ན་ཡང་ཨ་ནི་ད་སྐྱིད་པོ་བཏང་ག་མ་འགྲོ་བྱས་ནས་དམིགས་བསལ་གྱིས་སོ་སོའི་ཨ་ནི་དུས་ཚོད་བཏོན་ནས་རྒྱུགས་དེ་རང་དམིགས་ཡུལ་བཟུང་ནས་ཨ་ནི་སོ་སོའི་བློ་འཛིན་བྱེད་ས་ཁ་ཁ་ཁུ་སིམ་པོ་ས་ཆ་ཁ་ཁུ་སིམ་པོ་དེ་འདྲ་ལ་ཕྱིན་ནས་བློ་འཛིན་བྱས་ནས་དེ་རྗེས་སུ་ཕུལ་བ་ཡིན་ར། ཨ་ནི་འདི་ཡང་གོ་སྐབས་རག་པ་འདི་ཧ་ཅང་གི་ག་རེ་སྐལ་བ་བཟང་པོ་བསམ་སོང་། ཨ་ནི་ད་ང་རང་གི་ཡང་ན་ད་གོང་ས་མཆོག་ལ་མཆོད་པ་ཕུལ་ཡ་གི་གོ་སྐབས་རག་པ་འདི་ཧ་ཅང་སྐལ་བ་བཟང་པོ་རེད་བསམ་ནས་ཅིག་ཕུལ་བ་ཡིན། ཨ་ནི་ད་འདི་རྗེས་ལ་ག་རེ་བྱས་པ་ཡིན་ཟེར་ན། གསུམ་པ་དེ་ག་རེ་བྱས་པ་ཡིན་ན་ང་རང་གིས་ད་ག་རེ་ཟེར་ནམ་རྒྱུན་ནས་ཆོས་ར་དང་རྩོད་པ་དཔེ་ཧུར་ཐག་པོ་དང་བྱས་ཡ་དེ་དང་ཨ་ནི་གང་ཐུབ་ཐུབ་ཧུར་ཐག་པོ་དང་བྱས་ཡ་གི་དང་ཨ་ནི་སྤྱོད་པ་ཡག་པོ་བྱས་ཡ། ད་ག་ནང་བཞིན་བྱང་སྒོ་འབྱེད་དང་ལྟ་བུ་ཆ་བཞག་ན་བྱང་སྒོ་འབྱེད་ལ་ཨ་ནི་ཕ་གི་ལ་འཛིན་གྲྭ་མང་པོ་ཡོད་རེད། ཚང་མ་མཉམ་དུ་ལ་ཡག་པོ་བྱས་ནས་རྩོད་ཡ་དང་དམ་བཅའ་འདི་དགོས་ཡ་དམ་བཅའ་དེ་རྩོད་པ་རྩོད་པ་རྩོད་པ་བྱས་ལུང་ལྟ་ཡ་ལུང་ཆ་ཚང་ཡག་པོ་བྱས་ནས་ཕྱིན། ཨ་ནི་ད་ག་ནང་བཞིན་དགེ་བ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་མཆོད་རྟེན་གྱི་སྐོར་ར་བྱས་ནས་ཕྱག་ཕུལ་ཡ་དང་ད་ག་ནང་བཞིན་ལུས་ཀྱི་ཐོག་ནས་ཡང་དགེ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཨ་ནི་དགེ་བ་དཔེ་མང་པོ་བྱེད་ཡ་གི་ཐབས་ཤེས་དཔེ་མང་པོ་བཏང་ཡིན། Peace, as His Holiness has lovingly taught us that it is not something difficult or distant one. It lives within us, waiting quietly to be awakened. Peace does not begin in outside world. It begins when we choose kindness over anger and justice and forgiveness over judgment, like still mountain lake reflecting the open sky. Peaceful heart has the power to bring happiness and warmth to every corner of this world. So his teaching reminds us that his compassion is not weakness, but a greatest strength a human being can ever express. On the most sacred and special and precious birthday, let renew our commitment to carry his teaching in our heart to be little more gentle. Thank you once again. Wish you a very, very happy birthday and may you live long and continue to bring happiness in this world. Thank you. ཨ་ནི་འདི་ག་ན་ཡང་སྐད་སྒྱུར་ཡིན་པའི་ཆ་ནས་ར་ད་གུང་སེང་ད་ང་སྐད་སྒྱུར་སྐབས་ག་ལ་སྐད་སྒྱུར་བྱེད་རྒྱུ་ར། ཨོ་དེ་ད་གང་ཐུབ་ཐུབ་ང་བྱེད་ད་བྱེད་ཀྱི་ཡོད། གང་ཐུབ་ཐུབ་ནས་སྐད་སྒྱུར་བྱེད་ཀྱི་ཡོད། དང་གཙོ་བོ་གཙོ་བོ་ངས་ག་རེ་མཐོང་གི་འདུག་ཟེར་ན་ད་རྒན་རྣམ་པ་དེ་ཚོ་གི་ཤེས་ཡོན་ཧ་ལས་པ་རྩ་ཆེན་པོ། ཧ་ལས་པ་ཆེན་པོ། རྩ་ཆེན་པོ་སྤུས་དག་པོ། དེ་ག་ལ་ཡང་སློབ་ཕྲུག་དེ་ཚོ་ཨ་ནི་རྒྱ་གར་བོད་པ་ཡང་མིན་ན་གཙོ་བོ་གཙོ་ཨ་ནི་ཕྱི་རྒྱལ་ལ་དེ་ཚོ་ཁོ་ཚོ་ཤེས་རྟོགས་ཆེན་པོ། ཁོ་ཚོ་དངོས་གནས་སྦྱང་སྙིང་འདོད་ཀྱི་འདུག་ཁོ་ཚོ་དངོས་གནས་ནི་སེམས་ག་འདྲས་སུ་འགྱུར་གྱི་རེད། ཨ་ནི་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་ཆེད་དུ་ཐབས་ཤེས་འདྲ་མི་འདྲ་ཁོ་ཚོ་ད་ལྟ་ནི་འཚོལ་གྱི་འདུག་ཁོ་ཚོ་ཤེས་འདོད་ཆེན་པོ་འདུག་སྤུས་དག་པོ་སྦྱང་ཡ་ཆེད་དུ་ཁོ་ཚོ་དུས་ཚོད་མང་པོ་ཡོད་མ་རེད། ཡིན་ནའང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཁོ་ཚོ་དགོས་རེད། ཁོ་ཚོ་ཨ་ནི་ལས་ཁུངས་ལ་ཕར་འགྲོ་གི་ཡོད་རེད། ཡང་མིན་ན་ནང་མི་ཡོད་རེད། ག་རེ་ཡིན་ན་ཁོ་ཚོ་དོགས་པ་འདྲ་མི་འདྲ། དཀའ་ངལ་ཉིན་ལྟར་གྱི་དཀའ་ངལ་ཧ་ལས་པ་མང་པོ་ཡོད་པ་སོང་ཙང་ཁོ་ཚོ་དྲི་བ་འདྲ་མི་འདྲ་ཡོད་རེད། དེ་ཡིན་ཙང་ད་འཛིན་གྲྭ་སྐབས་ལ་ཡང་མིན་ན་ང་ཚོ་གཞུང་ཏག་ཏག་གཞུང་ཆེན་པོ་ཐོག་ལ་ང་ཚོ་ཏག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 ་འགྲོ། ཡང་མིན་ན་ད་ཁ་ཡོད་ལག་ཡོད་ཆེད་དུ་མ་འབྲེལ་བ་བཟང་སྤྱོད་ཀྱི་ཐོག་ལ་ནི་འཛིན་གྲྭ་དཔེ་མང་པོ་གྲ་སྒྲིག་བཟོ། སྤུས་དག་པོ་ནི་གྲ་སྒྲིག་བཟོ། དེ་རྗེས་ལ་ནི་རྒན་ལགས་གསུང་གིན་གསུང་གིན་ངས་སྐད་སྒྱུར་བྱེད་ཀྱིན་བྱེད་ཀྱིན་ཡང་གང་ཐུབ་ཐུབ་ཁོང་ཚོ་ཕན་ཐོགས་ཡང་བྱེད་འདུག་སྐབས་འགར་ཁོང་ཚོ་ཡང་དྲི་བ་ཨ་ནི་འདྲ་མི་འདྲ་དྲི་བ་དྲག་པོ་ནག་པོ་ཡང་མིན་ན་ཨ་ནི་དེ་རིང་པོ་ཟླ་བོ་ཡོད་ན་ཡང་རང་གང་ཐུབ་ཐུབ་ཁོང་ཚོ་ག་རེ་དངོས་གནས་བྱས་ན་ཁོང་ཚོ་ག་རེ་ཤེས་སྙིང་འདོད་ཀྱི་འདུག་ཟེར་ར། དེ་རྒྱབ་ལ་དོན་དག་ག་རེ་ཡོད་རེད། དེ་ནང་བཞིན་ཨ་ནི་རིག་གཞུང་གི་ཁྱད་པར་ཨ་ནི་ཆེན་པོ་འདུག་ཨ། ཁོང་ཚོ་གི་རིག་གཞུང་དང་ཁོང་ཚོ་གི་ཁྱིམ་ཚང་ཟླ་བ་ནི་གནས་རྒྱབ་ལ་གནས་སྟངས་ཧ་ལས་པ་མི་འདྲ་བ་ཡོད་རེད་ཟེར། དེ་ནང་བཞིན་ཨ་ནི་རྒན་རྣམ་པ་དེ་ཚོ་ཨ་ནི་གནས་སྟངས་ཨ་ནི་ཤེས་ཡོན་དང་ཁོང་ཚོ་གི་སོ་སོ་གི་རིག་གཞུང་རྦད་མི་འདྲ་བ་ཡོད་པ་སོང་ཙང་ཨ་ནི་དེའི་འབྲེལ་བ་ཡང་གང་ཐུབ་ཐུབ་བཟོ་ཡ་ཆེད་དུ་ང་དངོས་གནས་ནི་འབད་བརྩོན་བྱེད་ཡིན་ཡོད། ཨ་ནི་གཞན་པ་ད་ང་རང་ངོས་ནས་བྱམས་བརྩེ་ལོ་ཤ་ཤེད་ནང་ནས་སྲུང་བརྩི་ཞུ་ཡ་ཡོད་ག་རེ་ཡོད་ཟེར་ན་གཙོ་བོ་ད་ན་ནིང་རྡོ་རྗེ་གདན་ལ་འཇང་དགུན་ཆོས་དང་རྒན་ལགས་རྣམ་པས་ཕྱག་རོགས་བྱས་པའི་ཨ་ནི་འཛིན་གྲྭ་འོག་མ་དེ་ཚོ་རྟགས་གསལ་བཟོ་ཡ་རེད། ལབ་ལབ་བྱེད་ཡ་རེད། ཨ་ནི་དམ་བཅའ་བསྡད་ཡ་རེད། ཨ་ནི་དེ་མིན་པ་གཞན་པ་ད་འཇང་དགུན་ཆོས་ཚོགས་ལ་ཡང་ཆོས་རའི་ནང་འགྲོ་རེད། ཨ་ནི་བཙུན་མ་རྣམ་པ་ཚོ་རྟགས་གསལ་མཉམ་དུ་རྟགས་གསལ་བཏང་ཡ་རྟགས་གསལ་ད་ཆོས་ར་དེ་འདྲའི་ཟླ་བ་གཅིག་འཇང་དགུན་ཆོས་ཚོགས་པའི་རིང་ལ་ཨ་ནི་མ་ཤེས་པ་ཞིག་མེད་དེ་རེད། འགྲོ་ཡ་གི་ཨ་ནི་ཤ་གི་ནས་འོ་དེ་འདྲའི་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་གཞན་པ་ཡི་སློབ་གྲྭ་ལ་ཡང་ཕྲུ་གུ་ཆུང་ཆུང་དེ་ཚོ་རིགས་ལམ་སློབ་ཁྲིད་བྱས་ནས་ད་ཕྲུ་གུ་དེ་ཚོ་ཅིག་ཚིག་ཀ་གཅིག་གཉིས་མ་ཞུ་ཕན་མ་ཐོགས་ན་ཡང་ཨ་ནི་ཕན་ཐོགས་ཅིག་བྱུང་བསྡད་པ་ཡག་པོ་ཡོད་རེད་བསམ་གི་དེ་སློབ་གྲྭ་ལ་ད་ཕྲུ་གུ་དེ་ཚོ་སློབ་ཁྲིད་བྱས་འོ་དེ་འདྲའི་གི་ཤ་ཤེད་ནང་ནས་སྲུང་བརྩི་བྱས་ཤིག་ཀ་བ་ལ་བ་ལ་སྲུང་བརྩི་བྱས་ཀ་བ་བྱུང་སོང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་གསུམ་པ་འདི་ལ་ག་རེ་ཞུ་ཡ་ཡིན་ཟེར་ན་ད་ང་རང་ལྟ་བུ་ཡིན་ན་ར་ད་ལོའི་ལོ་ལ་ཨ་ནི་ད་ད་ལྟ་བར་དུ་ང་རང་གི་མི་ཚེ་ནང་བྱེད་མ་མྱོང་བའི་ལས་ཀ་གསར་པ་ཅིག་ག་རེ་བྱས་ཡིན་ཟེར་ན་ད་ང་གཞུང་ཆེན་རིས་མེད་བགྲོ་གླེང་ཚོགས་ར་ཨ་ནི་ག་རེ་ད་བོད་ཀྱི་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ནས་ཨ་ནི་ག་རེ་ཟེར་བོད་ཀྱི་སྨན་རི་ར་སྨན་རི་གླིང་གཤེན་བསྟན་སྨན་རི་གླིང་དུ་ཨ་ནི་རིས་མེད་བགྲོ་གླེང་ཚོགས་གནང་རེད། ཨ་ནི་འདི་ལ་ང་རང་དང་ངའི་འཛིན་གྲོགས་གཅིག་པ་ཅིག་ང་གཉིས་ཕྱིན་ཡིན། ཨ་ནི་དེ་ང་རང་གི་མི་ཚེ་ནང་ད་ད་ལྟ་བར་དུ་བྱེད་མ་མྱོང་བའི་ད་ལས་ཀ་གསར་པ་ཅིག་ཡིན་ར། འདི་ལ་འགྲོ་ཡ་རག་པའི་གོ་སྐབས་རག་པ་དེ་ཧ་ཅང་གི་ད་སྐལ་བ་བཟང་པོ་བསམ་སོང་། ད་འདི་ལ་འགྲོ་དུས་ཨ་ནི་དམིགས་བསལ་ཚོར་སྣང་ག་རེ་བྱུང་སོང་ཟེར་ཞུ་བ་ཡིན་ན། ཨ་ནི་ད་ང་ཚོ་གོང་ས་མཆོག་གིས་ག་དུས་ཡིན་ན་ད་ཆོས་ལུགས་མཐུན་སྒྲིལ་དགོས་རེད་གསུང་བ་དེ་ད་འདི་དུས་གཞི་ནས་ཧ་གོ་སོང་ར། ད་ཆོས་ལུགས་མཐུན་སྒྲིལ་ཡོད་ན་ག་རེ་ཡོད་པ་དེ་ད་ཧ་ཅང་གི་ག་རེ་ཟེར་ལབ་དགོས་རེད། ད་ཆོས་ལུགས་མཐུན་སྒྲིལ་ཡོད་ན་ད་ཞི་བདེ་ཡོད་ས་རེད་བསམ་བསམ་གྱི་ཚོར་བ་འདི་སྐབས་སུ་བྱུང་སོང་ར། ཨ་ནི་འདི་མ་ཟད་ཨ་ནི་འདི་སྐབས་སུ་ཡང་ད་ཆོས་ལུགས་སོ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 ས་ད་ཨ་ནི་ལྟ་སྟངས་མ་འདྲ་བ་དང་ཨ་ནི་འདོད་ཚུལ་མ་འདྲ་བ་ག་ཚོད་ཡོད་པ་ཡིན་པ་ན་ཡང་ད་མཐའ་མའི་འགྲོ་ས་ཨ་ནི་གཅིག་རང་རེད་ཤག་བསམ་པའི་ཚོར་བ་ཅིག་ཡང་སླེབས་སོང་། ཨ་ནི་ད་འདི་ཡིན་ཙང་ད་ང་རང་ཚོ་ནང་ཕན་ཚུན་ཚང་མ་ཨ་ནི་མི་ཡིན་པའི་འདུ་ཤེས་བཞག་དགོས་ཡ་དང་ཨ་ནི་ད་གཙོ་བོ་གོང་ས་མཆོག་གིས་བཀའ་སློབ་གནང་བ་བཞིན་དུ་ག་དུས་ཡིན་ན་ཨ་ནི་གང་ཐུབ་ཐུབ་སེམས་པ་བཟང་པོ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་པའི་བསམ་བློ་ཅིག་སླེབས་སོང་ཙང་ཨ་ནི་འདི་ལས་ཞུ་རྒྱུ་མེད། ཨ་ནི། བྱམས་བརྩེ་ལོའི་ནང་ལ་གུས་མོ་གི་བྱ་བ་དེ་གཙོ་བོ་བྱས་ཏེ་ད་ལུས་ངག་ཡིད་གསུམ་གྱི་གུས་མོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བཟང་པོའི་ཕྱོགས་ལ་བྱེད་ཡ་དང་ཨ་ནི་འཚེ་བ་མི་གཞན་དག་ལ་འཚེ་བ་བྱེད་མཁན་དེ་འཚེ་བ་འཛེམ་ཡ་དེ་ང་རང་གི་གཙོ་བོ་ཆགས་བསྡད་ཡོད་རེད། ཡིན་དུས་སྐབས་ལ་ང་རང་གི་དེ་བྱམས་བརྩེ་ལོ་ནང་དེ་འདྲའི་བྱས་ཏེ་100%ནང་ནས་ཕལ་ཆེར་100%དང་ཕྱེད་ཀ་དེ་འདྲ་ཅིག་གྲུབ་ཐུབ་ཡོད་རེད་བསམ་གྱི་འདུག་ར། ཡིན་དུས་སྐབས་ལ་གང་ཡིན་ཞེ་ན་ང་རང་གི་རྒྱུད་ལ་ཨ་ནི་ཉོན་མོངས་མཐུག་པོ་དང་ཨ་ནི་བག་ཆགས་མཐུག་པོ་འདི་ཡོད་དུས་སྐབས་སུ་ངང་ངམ་ཤུགས་ཤུགས་ཀྱིས་ཨ་ནི་བྱ་བ་སྤྱོད་པ་ཉེས་པ་དང་ཡང་བསམ་བློ་བཏང་སྟངས་མ་འགྲིག་པ་དང་ཡང་བསྐྱར་མི་ལ་འཚེ་བ་བྱེད་ཡ་དང་དེ་འདྲའི་ཞིག་མང་པོ་ཤོར་འགྲོ་གི་འདུག་ར། ཡིན་ན་ཡང་ང་རང་ཚོ་དགོས་ཡ་དེ་གཙོ་བོ་ག་རེ་འདུག་ན། སེམས་པ་བཟང་པོ། ལྷག་བསམ་རྣམ་དག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་ང་ཚོའི་རྒྱུད་ལ་ལྷག་བསམ་རྣམ་དག་དང་སེམས་པ་བཟང་པོ་ཞིག་ཡོད་པ་ཡིན་ན། ངང་ངམ་ཤུགས་ཤུགས་ཀྱིས་དང་མ་སླེབས་པ་ཡིན་ན་ཡང་ག་ལེ་ག་ལེ་བྱས་ན་ང་ཚོ་གི་ཕྱི་ཡི་རྣམ་འགྱུར་ཡིན་ན་འགྲིག་གི་འདུག་སྐད་ཆ་བཤད་སྟངས་ཡིན་ན་འགྲིག་གི་འདུག་ག་རེ་ཡིན་ན་ག་ལེ་ག་ལེ་བྱས་ན་སླེབས་འགྲོ་གི་འདུག་བསམ་གྱི་འདུག་གང་ཡིན་ཞེ་ན་ང་རང་གི་ར་བྱམས་བརྩེའི་བློ་ལ་ནང་ལ་བྱ་བ་ངས་ཡག་པོ་ཨ་ནི་སྤྱོད་པ་ཡག་པོ་བྱེད་དགོས་བསམ་གྱི་ཡོད་ར། ཡིན་ནའི་ཤོར་འགྲོ་གི་འདུག་ར། སྐད་ཆ་བཤད་སྟངས་ཡིན་ན་འགྲིག་གི་འདུག་ནམ་རྒྱུན་བཤད་སྟངས་ཡིན་ན་བསམ་བློ་བཏང་ན་ཨ་ནི་ད་ངན་པ་ཕྱོགས་ལ་འགྲོ་འགྲོ་གི་འདུག་འགྲོ་ཚར་བ་བྱས་ཨ་ལས་ག་རེ་བྱས་རེད། ད་ང་རང་གི་དེ་ག་ལབ་དགོས་རེད། ད་འགྲིག་མ་སོང་ཨ། དེ་ཤོར་ཚར་བ་བྱས་ནས་ད་ཡང་ཏོག་ཙམ་ཅིག་བསམ་བློ་སླེབས་ཀྱི་འདུག་ཡིན་དུས་སྐབས་ད་ག་རེ་བྱས་རེད། ང་རང་ནོར་འཁྲུལ་དཔེ་ཆེན་པོ་བྱས་རེད། དཔེར་ན་མི་གཞན་ལ་ང་རང་གི་ངའི་བརྒྱུད་ནས་ཨ་ནི་འཚེ་བ་ཞིག་བྱས་པ་ཡིན་ན་ད་དངོས་སུ་དགོངས་དག་ཅིག་ཞུ་མ་ཐུབ་པ་ཡིན་ན་ཡང་། སོ་སོ་གི་སེམས་པ་ནང་ལ་འགྲིག་མ་སོང་ཨ་དགོངས་དག་ཟླ་བ་གཅིག་ང་རང་སེམས་ནང་ལ་སླེབས་ཀྱི་འདུག་ར། སྔོན་མ་ཡིན་ན་དེ་འདྲ་ཞིག་ད་འཚེ་བ་བཤད་ན་བཤད་ང་རང་ཧ་ཡང་གོ་གི་མེད། དོན་དག་ཡང་ཞེ་དྲག་བྱེད་ཀྱི་མེད་པ། ཡིན་དུས་སྐབས་ལ་དེ་ངས་དེ་ནས་དམིགས་སུ་བཀར་ནས་དེ་ནས་བྱེད་དུས་སྐབས་སུ་ལ་དཔེ་ཅིག་མ་འགྲིག་པ་འདྲ་བོ་ཅིག་ང་རང་གི་ནོར་འཁྲུལ་ཆེན་པོ་ཅིག་ཤོར་འགྲོ་བ་ཅིག་དེ་འདྲ་བོ་ཅིག་སླེབས་ཀྱི་འདུག་ཡིན་དུས་སྐབས་ག་ལེ་ག་ལེ་ཡང་བསྐྱར་ཅིག་སྤྱོད་པ་ཡར་རུ་ཐོག་ལ་ཡང་བསྐྱར་བབས་འགྲོ་གི་འདུག་ར། ཡིན་དུས་སྐབས་ལ་ང་ཚོའི་གི་མི་ཚེ་ནང་ལ་ནི་མི་ཚེ་ག་ཚོད་རིང་ལོས་བསྡད་ཀྱི་ཡོད་ན་ཧ་གོ་གི་མ་རེད། ཡིན་ན་ཡང་ས་ད་མི་ཚེ་གི་མི་ཚེ་སྐྱེ་བ། མི་ཚེ་ཡོལ་བ་དེ་ད་ལྟ་ཚེ་ཡོལ་བ་དེ་ལ་ནི་བཟང་པོ་ཞིག་སྐྱེ་གིན་འགྲོ་ཡོད་ན་ང་ཚོ་ཚོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དང་ག་རེ་ཟེར་ཡིན་ན་ག་རེ་གི་ཐོག་ན་ལྷག་བསམ་རྣམ་དག་བྱས་ན་སྐྱེ་ཡ་ཡིན་ན་ནི་སྤྱོད་པ་ཡག་པོ་ཞིག་གི་ཐོག་སྐྱེ་བ་ཡིན་ན་ང་ཚོ་གི་རྒྱུད་ལ་གཙོ་བོ་གཙོ་བོ་ལྷག་བསམ་རྣམ་དག་དང་སེམས་པ་བཟང་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་ནས་ཞུ་ཡ་ཡིན་ར། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས།